Very, very busy. Busy life, busy life. No, very busy life. Very, very busy life. Your timeline is very, very busy life. Morning and evening prayer and no time waste, okay? ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ཡ། དེ་རིང་ང་ཚོ་དཔེ་བི་ཛི་ཆགས་བསྡད་ཡོད། ཁ་སང་ཉི་མ་ཁ་ཤས་ཤིག་དཔེ་བི་ཛི་ཆགས་བསྡད་ཡོད། ད་ང་ཚོ་ལོ་གསར་སླེབས་རེད་རེད། དེ་ནི་ལོ་གསར་སླེབས་རེད་དོ་ཡ་ཧ་གོ་ཡ། མི་གང་ཚ་ལས་ཀ་མང་འགྲོ་རོ། ད་ང་ཚོ་འགྲོ་ཡིན་ག་ཕྱིན་ན་ད་གང་ཁང་པ་ཐོག་ཁ་ས་ད་ཐོག་ཁ་དེ་གསར་པ་བཟོས་རོ། ད་འོ་དེ་ལོ་གསར་སྔོན་ནི་ད་ལོ་གསར་སྔོན་ནི་པུ་ར་གྲ་སྒྲིག་ཚང་མ་གྲ་སྒྲིག་ཚར་བ་བྱེད་དགོས་རོ། ད་ལས་ཀ་མང་ཆེ་ཚར་ཚར་རེད། ད་ང་རང་ཚོ་རྐང་པ་ལག་པ་དེ་ཚོ་བཀྲུ་གི་རེད། གཙང་མ་བཟོས་བ་རེད་བ་རེད། གཙང་མ་བཟོས་རེད་བས། གཙང་མ་བཟོས་ར། ཨ་ནི་དེ་བྱས་རེད་རེད། ཨ་མ་ད་ད་ལྟ་གད་ཆགས་སྡོད་རེད་ཐོག་ཁ། ཨ་མ་ད་ར་ལྟོགས་ས་ལ་བཟོས་ར་ཡིན་ད། ཨ་མ་ཚང་མ་ཨེ་འདྲ་ར་ད་དངོས་གནས་སོང་ར། རེད་རེད། ཆུ་ཁང་སང་ངས་ཟ་ལྷག་པ་ཁ་ཁ་ར་ཆེ་ཨོ་ཆོག་ཆོག་ར། ཉོ་ག་ལ་བཀྲུ་གོ། ये भी साइड में है ना, मैंने कल बोला था ना। हाँ, ये तो हुआ है, कोई कोई छूट गया है सब तेरा। हाँ, हुआ तो है। बाकी का तो छोड़ा है। ག་ལ་བཀྲུ་གོ། वो པྲའི་མར། པྲའི་མར་ཁྱེར་སླེབས་སོང་ལ། ད་ལྟ་ར་པྲའི་མར་རྫོགས་སོང་། དེ་འདི་ལ་ཤིང་འཕྲོ་བརླག་མ་འགྲོ་ཆེད་དུ་དང་པོ་པྲའི་མར་བྱུག་དགོས་རེད། འོ་དེ་པྲའི་མར་དེ་བྱུག་དེ་ཡོད་རེད། འདི་ད་འདི་དང་པོ་བྱུག་རེད། གང་དུས་གང་ཚ་འདི་དེ་རིང་བྱུག་རེད་ཡིན། བྱུག་ཚར་འདི་གང་ཚ། ཨ་ནི་དེ་ང་ཚོ་ཨ་ཅི་པོ་ལིཤ་བཏང་ཡས་ཁོ་རང་ཡང་ཕེ་ནས་ནང་ལོགས་ལ་བྱུག་དེ་ཡོད་དེ། ནང་ལོགས་ལ་ད། ད་དེ་མགྱོགས་པོ་ཚར་བ་བྱས་ད། མགྱོགས་པོ་བྱུག་ཚར་འདི། མགྱོགས་པོ་བྱུག་ཚར། དེ་བས་ཌོ་དེ་ནང་ལོགས་བྱུག་དེ་ཡང་ཌོ་དོ། འོ་དེ་ཚོ་ནང་ལོགས་བྱུག་ད་འོ་དེ་རེད། ད་ང་ཚོ་ཡོད་བ་གང་མགྱོགས་མགྱོགས་ད་ང་ཚོ་མགྱོགས་པོ་མགྱོགས་པོ་ཚར་ཆེད་དུ་བ་བྱས་རེད། ཨ་ནི་ལོ་གསར་སླེབས་རན་རེད། བི་ཛི་སྐྲག་མོ་རེད་ལ་ད་ཨ་ཀྲོ། རོ་ད་ལོ་གསར་སླེབས་འགྲོ་རེད། ད་ཚང་མ་གཙང་མ་བཟོ་རོགས་ད། ད་མགྱོགས་མགྱོགས་བྱེད་ད། ད་ང་ཚོ་ཤིང་ལས་ཀ་ད་དེ་ཚོ་གང་ཚ་ཚར་ཚར་ད་ཚར་ཚར་ད། ད་རྗེས་ལ་ཡོད་ཨ། ཁང་པ་ཚང་མ་ཚར་ཚར་ར་དུས། ད་ལཱ་སི་ཕི་ནི་ཤིང་ཕི་ནི་ཤི་ཅིག་ཡོད་ར། ཨ་ནི་ཁྱོད་རང་ཚོ་ང་ཚོ་གི་རྗེས་ལ་བི་ཌིའོ་བཟོས་ནས་བསྟན་འོང་ར། ག་འདྲ་ཆགས་ཡོད་མེད་ཅིག་ར། ད་ལྟ་ང་ཚོ་ད་ལྟ་ཨོན་པྲོ་སེ་སི་རེད་ད། ད་དེ་ནང་གི་ལས་ཀ་དེ་ཚོ་དཔེ་འགོར་གི་འདུག་ཚར་ཡ་མི་དགོས། ཚར་ཡ་མི་དགོས། ཚར་ཡ་མི་དགོས། ཤེས་མ་ཤེས་འགོར་ར་ཅོ། ཡ་ཐང་ད་ཐོང་ད་དེ། པོ་ལིཤ་ག་ཅི་ཅ་ལག་ད་དེ་ཚོ་གང་ཚ་ཤིང་པོ་ལིཤ་ག་ཅི་ཅ་ལག་ག་འདྲ་མང་པོ་འདུག་ཤིང་པོ་ལིཤ་བྱས་ག་ཅི་ལ་ཨ་མ་གོང་། པོ་ལིཤ་ཁོ་རང་གོང་ཆེ་ཞིག་འདུག་ཡོད་མ་རེད་མ་ཁྱེད་འདུག Gym boy, you okay? Gym boy. འདི་གོ་ཤེས། གང་ག་འདི་ལ་བྲིས་ལ་ཅར་ཆ་ས་ལེ། ཝ་ང་སོ་ལེ། ཝ། ད་གོ་ད་རྩིག་པ་རྐང་ཐེངས་མ་གཅིག་ཅིག་བཞག་འགྲོ་འདུག་གོ་ཤི་ད། ཡིན་པ་རོ་ཡ་འདི་ཆེན་པོ་ཆེན་པོ་འདུག་ཝེ། མི་གཉིས་ཀྱང་མ་ཞིག་འདི་ནང་ལོགས་པར་འདིར་བཞག་ཨ་ལས་ནང་ལོགས་པར་སི་མེན་ཊི་ ད་ག་ཅི་བ་རྡོ་དང་སི་མེན་ཊི་རྐྱང་རྐྱང་བཞག་ཨོ། ལག་པ་གཅིག་ཡོད། Yes. ལག་པ་གཅིག་ཡིན་ན་ཅི་ནི་ Yes. Second gym boy. Very good boy. I like you. Second gym. Very excellent. Second gym boy. ཨ་ལ་ཡ། ད་ང་ཚོ་ཁ་ལག་ཟོས་མེད་ད། ད་རེས་ཁ་ལག་ཟོས་ཨ་མ་རོགས་མ་ཕྱིན་ཚ་ཚ་ཡ་མ་ཤི་གི། ཨོ་ད་ད་ལྟ་ང་ཚོ་གི་ཆབ་གསང་ག་ཅིག་ང་ཚོ་ཁ་སང་ངས་ཅ་ལག་ཉོ་ག་འགྲོ་སོང་། ཆབ་གསང་ག་ཅིག་དེ་ང་ཁྱོད་རང་ཚོ་རྗེས་ལ་སྟོན་ཡ་ནོ་ཀུ་ཅི་ཀུ་ཅི། ཏིས་ཅི་ས་ཕར་ཀར་རོ་ཨ་ས་ཕར་ཐོ་ར་ཀར་ན་ལས་ཅོ། ཆབ་གསང་ག་ཅིག་ང་རྗེས་སྟོན་ཡ་རོ། ཟས་ཚ་ཚང་མ་ཟས་ཚ་ཆབ་གསང་ག་ཅིག་ཁ་སང་ཉི་མ་གཉིས་ལ་ག་ལྟར་ཆབ་གསང་ལ་ལས་ཀ་བྱེད་དེ་རེད། ཉི་མ་གཉིས་སྐོར་རེད། ཆབ་གསང་ག་ཅིག་ང་རྗེས་སྟོན་ཆོག་ཅིག་ཀུ་ཅི་ཚང་མ་ལོ། གོང་གའི་མེ་ཡ་ཤིའུ། ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་རེ་རེ་ཡོད་རེད། ད་ལོ་གསར་ད་ཚང་མ་ལོ་རྟག་པར་ལོ་གསར་རེ་རེ་གོ་ར། ཉི་མ་ག་ཚོད་ལྷག་འདུག་ག་ལོ། ད་ཉི་མ་ལྔ་མ་ཞིག་མི་འདུག་ཉི་མ་ལྔ་མ་དེ་ཉི་མ་ལྔ་མ་ཧབ་ཏ་གཅིག་ཡོད་རོ་ཨ། དེ་29་གནམ་གང་ཡོད་རོ་ཨ། ཚེས་པ་1་རོ་ཨ། 29་ལ་ང་ཚོ་ཁ་ཤས་ལོ་གས། ཡང་སྐྱོ་གཙང་མ་ཅིག་བཟོ་རེད། གཙང་མ་བཟོ་པར་29་ལ་པར་གུ་དོར་ཁོང་རྣམ་པ་དེ་ཅིག་ར། དེ་དུས་ང་ཚོ་གཙང་མ་བཟོ་ནས་ར་གད་སྙིགས་པུ་ར་མ་གཡུག་པར་ཅིག་ཧ་གོ་ས། གནམ་གང་ལ་ར་ང་ཚོ་སྤང་གསུམ་པ་ལ་དབང་དང་དབུ་ཞྭ་དང་། ཨ་ལེ་འོང་། མི་ཚེ་དགོན་པ་ལ། ལོ་རྟག་པ་ང་ཚོ་གནམ་གང་ལ་འགྲོ་གི་རེད། ཨ་ནི་ཁ་ཤས་ལོ་གས། གནམ་གང་ལ་ཨ་ནི་ང་ཚོ་ལོ་རྟག་པ་ང་ཚོ་ལ་ནང་ལ་བསྡད་ཀྱི་མ་རེད། སྤང་གསུམ་པ་ལ་འགྲོ་གི་རེད། ཨ་ནི་སི་ཏུ་རིན་པོ་ཆེ་རྩ་བའི་བླ་མ་སི་ཏུ་རིན་པོ་ཆེ་མཇལ་རག་གི་རེད། ཨ་ནི་དབང་དང་དབུ་ཞྭ་ཡོད་རེད། མི་ཚང་མ་འགྲོ་གི་རེད་ང་ཚོ་ར། ཨ་ནི་གནམ་གང་ཉིན་གུང་རྒྱབ་ནས་ཚུར་ཡོང་གི་ར། ཨ་ནི་ཉོ་ཆ་ཁྲ་ཁྲ་སོག་སོག་རྒྱག་ཡ་ཆོག་སང་ཉིན་ཚེས་པ་1་ར་དེ་ངས་ནི་ཉོ་ཆ་རྒྱག་མང་ཆེ་ད་རྒྱག་ཚར་ར། དེ་ལྟར་13་རེད། 13་ནས་དེ་14། 21་ལ་21་ལ་ཚེས་པ་1་རེད། ཉི་ཤུ་རྩ་གཅིག་ཚེས་པ་1་ལ་འཇུ་དུ་ཚར་རེད་ནི། ཚར། ཉེས་ཆད་རྒྱག་ཡ་དང་པོ་རང་ཉིད་ལ་ཞུ་མ་རེད། འོ་དེ་ནི་གཙང་མ་བཟོ་བ་མ་རེད། འོ་དེ་འདྲ་རེད། ད་ང་ཚོ་ད་ལྟ་ད་ཉི་མ་ལྔ་ཙམ་ལྷག་མི་འདུག་དེ་ཉི་མ་ལྔ་དེ་ནང་ལོགས་ལ་ད་ག་རེ་བྱས་ན་ཚང་མ་མགྱོགས་པོ་མགྱོགས་པོ་བྱེད་དགོས་རེད་ར། འདི་རྗེས་ཉི་མ་ལྔ་རྗེས་ལ་ང་ཚོ་བད་ཁོ་ར་ད་ཨོ་ཝར་བི་ཛི་ད་ཨོ་ཝར་བི་ཛི། ཁྱོད་རང་ཚོ་ཡིན་ནའི་བི་ཌིའོ་འདི་ནང་ལ་ངས་ཁྱོད་རང་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ར། དེ་ནས་གཅིག་བྱས་ན་ཡང་ང་ཏིས་བི་ཛི་ཆགས་སྲིད་པ་རེད་ནི། ད་ལྟ་ཁ་ཆག་ལབ་ཐུབ་མི་འདུག་ར། གཅིག་བྱས་ན་བི་ཛི་ཆགས་ཀྱི་རེད། ང་ལབ་ཐུབ་མི་འདུག་ཁྱོད་རང་ཚོ་ཡང་སྟོན་དགོས་ར། ཁྱོད་རང་ཚོ་བི་ཌིའོ་ནང་ལ་ང་ཚོ་སྟོན་དགོས། ད་ཨ་མ་རྒན་མོ་དེ་གཙང་མ་བཟོ་བར་དུ་ཨ་མ་རྒན་མོ་ཨ་རམ་བཞག་ཡི་མི་འདུག་ད། རྡོ་མ་བཟོ་ད། རྩེད་མོ་ལས་རྩེད་མོ་ལས། གཙང་མ་མ་བཟོ་རང་བཟོ་ར་ཡ། ར། ར། ད་ཉི་མ་ལྔ་ནང་ལ་ར། ང་ཚོ་གཙང་མ་བཟོ་ཡ་དང་ཉོ་ཆ་རྒྱག་ཡ་དང་ཚང་མ་དེ་བྱས། ད་ང་ཚོ་ལོ་གསར་ལྟེ་བ་མེན་ག་རེ་འདུག་གས། ལོ་གསར་རྡོག་རྡོག་དེ་ར། མཆོད་ཁང་ཡག་པོ་ཅིག་མཆོད་ཁང་ལ་དཔེ་ཡག་པོ་ཅིག་གསོལ་ཚོགས་བཟོས་ནས་ཀུན་སློང་ཡག་པོ་ཅིག་བཞེས་ནས་ར། སྙིང་ཁོང་རུས་པ་གཏིང་ནས་ར། ཨ་ནི་མཆོད་པ་ཡག་པོ་ཞིག་ཕུལ་ནས་ད་འདི་ང་ཚོ་ལོ་གསར་རེད། མེན་ད་འདི་ལོ་གསར་རེད། ཨ་ནི་ཚང་མ་ལ་ལ་ཅིག་ཞུ་ཡ་ཞུ་ཡ་ད་ང་ཚང་མ་ལ་པོ་སམ་ཞིག་ཨ་ནི་ཚང་མ་ལ་ང་ཅིག་ཞུ་ཡ་ཞུ་ཡ་དཔེ་འབོད་སྐུལ་ཆེན་པོ་ཅིག་ཞུ་ཡ་ཡོད། ཚང་མ་ལ་རེ་བ་ཆེན་པོ་ཅིག་ཞུ་ཡ་ཡོད་ད། ད་ལོ་གསར་རན་འགྲོ་འདུག་ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་རྒྱུ། པེ་ཤ་ག་ཚད་མང་པོ་ལོ་གསར་ལ་བཏང་ན་ར་དཀར་ཟས་ལམ་ལ་བཏང་རོགས་གནང་། ཨ་ནི་དམར་ཟས་ལ་པེ་ཤ་དེ་ཉུང་ང་བཏང་རོགས་གནང་། དེ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ཚང་མ་ལོ་ལ། ཨ་ནི་ལོ་གསར་བ་གི་ཨ་ནི་ཀུན་སློང་ཡག་པོ་ཅིག་བཞེས་ནས། ཨ་ནི་པེ་ཤ་མང་ང་དེ་དམར་ཟས་ལ་བཏང་ན་ཀུན་སློང་ཡག་པོ་མ་རེད། ཨ་ནི་འདི་དཀར་ཟས་ལམ་ལ་ཨ་ནི་པེ་ཤ་མང་ང་བཏང་རོགས་གནང་། ཁྲི་གཉིས་ཁྲི་ག་ཚོད་བཏང་ཡོད་ན་ར། དཀར་ཟས་ལམ་ལ་པེ་ཤ་མང་ང་བཏང་རོགས་གནང་། ཨ་ནི་དམར་ཟས་ད་དཔེ་མ་བཏང་ད་ངས་ལབ་ཡི་མེད་ར། དེ་སེ་ཚང་མ་སྐྱག་ལང་ཤོར་ཚར་ར་ད་ཟ་ཡ། འདི་དེ་སེ་ཉུང་བཏང་རོགས་གནང་། ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་མེན་ད་དེ་ཡིན་ཚང་མ་ལོ་ལ། ད་ཨ་མ་ཁ་ལག་དེ་བྱས་མ་རེད། གལ་རྗེས་ལ་ཆགས་ཡ་རོ་ཡ། ད་ལྟ་ང་ཚོ་གང་ཟག་དེ་གཙང་མ་བཟོ་རོགས་ཡ། ཁྱི་ཅི་རེད་ཟེར། ཚང་མ་དེ། ད་ཁ་ལག་བཟོ་རོགས། ཁ་ལག་བཟོ་རོགས། ད་ད་ལྟ་ང་ཚོ། Okay, painter बाबू पेंट कर रहा है। པེན་ཊར་ད་དེ་ཚོ་དེ་ངས་ཁྱོད་ཚོ་ལབ་པ་ན་ཤི་རེད། པ་རའི་མར་བཏང་བ་ཡིན་ན་ཤིང་འབུ་ཟ་གི་མ་རེད། ཤིང་ལོ་ཡིན་ན་མང་བ་དེ་རོ་འགྲོ། ཚོན་ཡག་ལ་འཇུག་ཚོན་ད་འདི་ག་ལ་ཚོན་དཀར་པོ་བཏང་ན་རེད། ཚོན་ག་རེ་བཏང་ན་ཚོན་ཡག་པོ་འཇུག་རོགས། གཞན་པ་ཚོན་འཐེན་གྱི་རོགས་ནང་ལོགས་ལ། འོ་དེ་རེད། ཁ་སང་ཉི་མ་ཉིན་གང་བེད་ཁོ་རང་ང་ཚོ་ཚོད་ལྟ་དེ་ག་རང་ལྟ་ལྷག་ད། ག་ལེ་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 ཁྱོད་ཁོ་རང་གཏོར་རྒྱུ་འདུག་ལྷག་ཡོད་བེད་ཁོ་རང་ཚང་དེ་ག་ཕྱིན། ད་ད་ལྟ་ང་ཚོ་གཞིས་ཆགས་ནང་ལ་ཡི་མི་ཨོ་སི་མང་པོ་སླེབས་ཚར་ཤག་གཞིས་ཆགས་ནང་ལོགས་ལ་ཡ། ཨོ་སི་སླེབས་ཚར་འདུག་ད། སུ་ར་ཙོང་སླེབས་ཚར་ད་མ་འགྲོ་ར་མི་དེ་སྡོང་པོ་འདུག་ད། དེ་ངས་དེ་ལ་ཞི་ལ་མཐོང་ཡ་མ་རེད། ཡ་རྒྱ་གར་ཊེག་སི་ཌི་རའི་ཝར་བྱས། དེ་ང་ཚོ་བྱས། རྒན་གོག་ནི་རྒན་གོག་ལོ་ཆེན་པོ་བྱས། ཨ་ནི་བེ་ཤུ་ཁུར་ཉན་བྱས། ལེ་ལེ་སི་ལེ་ད་དགུན་ཁ། སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ད་དུམ་བུ་ཆེན་པོ་དེ་འདྲ་སླེབས་ཡོད་ད། ད་ཁྱོད་རང་ཚོ་ཡོད། བི་ཌིའོ་གཅིག་ལས་གཅིག་ཡག་སླེབས་ཡོད་ད། སབ་སི་ཀ་རའིབ་བྱེད་མེད་པ་ཡིན་ན། ངས་འདི་ན་གཅིག་ལབ་དགོས་བསམ་སོང་། ཁ་ཤས་ངའི་བི་ཌིའོ་ལྟ་མཁན་དང་ངས་ཧ་གོ་འདུག་ར། 50%གིས་ཡོད་སབ་སི་ཀ་རའིབ་བྱེད་མི་འདུག་ར། 50%གིས་སབ་སི་ཀ་རའིབ་བྱེད་འདུག་ར། ད་འདི་ཧ་གོ་རེད། 50%སབ་སི་ཀ་རའིབ་མ་བྱེད་མཁན་ལྟ་ཡི་འདུག་ད། ཡིན་ནའི་ཡང་ཁྱེད་རང་ཚོ་50%སབ་སི་ཀ་རའིབ་མ་བྱེད་མཁན་ཅིག་ཡོད་ར། འོ་འདི་བྱེད་རོགས་བྱེད། ང་ཚོ་ལ་སབ་སི་ཀ་རའིབ་བྱས་ནས་རེད། ལའིཀ་བྱས་ནས་རེད། དེ་ཚོ་ཡིན་ན་ང་ཚོ་ལ་ཁྱད་པར་དཔེ་འཇུག་གི་རེད་ཡ། ང་ཚོ་ཡིན་ནའི་ཡག་ཆགས་རེད། འོ་དེ་ཁྱེད་རང་ཚོ་ད་ད་ལྟ་བར་དུ་ལོ་མང་ལོ་གསུམ་ཙམ་ཁོ་རང་ང་ཚོ་བི་ཌིའོ་བཟོས་ནས་བསྡད་ཡོད་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་གཅིག་པ་གཅིག་རྐྱང་རེད། སབ་སི་ཀ་རའིབ་དང་ལའིཀ་དང་ཀོ་མེན་ཊི་བྱེད་པ་ཡིན་ན་ར། འོ་དེ་ད་བི་ཌིའོ་ལྟ་མཁན་ང་ཚོ་བི་ཌིའོ་ལྟ་མཁན་རང་བྱེད་རོགས་བྱེད་ར། ཨ་མ་གཅིག་ལན་ཟེར། ཨ་མ། ཨ་བུ་ཨ་མ་གིས་འདི་ལབ་ས། ང་འདི་ད་ལྟ་ཤེས་ཀྱི་མེད་ར་ཡ། 50%གི་རྒྱབ་བེག་གྷ་རའུན་ཌི་བྱེད་དགོས་ས་ར། 50%། 50%གི་བེག་གྷ་རའུན་ཌི་བྱེད་དགོས་ས་མ་རེད། བེག་གྷ་རའུན་ཌི་མ་རེད། སབ་སི་ཀ་རའིབ་ལ། ད་ཡ་ད་ཡ་འདུག་ད། སབ་སི་ཀ་རའིབ། ད་ཨ་བུ་ཨ་མ་འདི་ལབ་ས། ང་ཐོག་ཁ་གཙང་མ་བཟོས་ཏེ་འདི་གོ་ས། འོན་ཏེ་ཡང་ང་གསར་པ་འགྲོ་གོ་ས་སྐད་ཆ་ག་ཞིག་ལོག་གས། ང་ཡང་འདི་ལྟ་ཤེས་ཀྱི་མེད་ར། ཨ་བུ་ཨ་མ་ལྟ་ཤེས་དགོས་ས་ར། ལའིཀ་ཤེར་པུ་ར་གནང་རོགས་གནང་། ཨ་ནི་ལྟད་མོ་ལྟད་མོ་ལྟ། ཨ་ནི་ཁྱོད་རང་ཚོ་སེམས་པ་སྐྱིད་པོ་ཡོང་གི་རེད། ང་ཚོ་ལ་དཔེ་ལག་པ་མཛུབ་གུ་དེ་གནས་མེད་གཅིག་པོ་ར། པེ་ཤ་འགྲོ་གི་མ་རེད་བ། ལག་པ་མཛུབ་གུ་གནས་མེད་གཅིག་པོ་རེད། མི་དགའ་ན་ཆོས་རེད། ཨ་ནི་ང་ཚོ་ལ་དཔེ་ཕན་ཐོགས། ཁྱེད་རང་ཚོ་དཔེ་སེམས་པ་དགའ་བོ་བྱུང་། What's up? Light ཡ་འདྲ་རག་པོ། འདི་གི་བྲག་ཞུ་མི་འདི། ठीक है। हाँ। ये लगाएगा ना? डार्क, ज़्यादा डार्क लग रहा है यार ये तो। लगाने के बाद कैसे निकलेगा इसका? ऐसे ही निकलेगा कि इससे ज़्यादा डार्क हो जाएगा? कलर निकलेगा। इससे ज़्यादा डार्क नहीं जाएगा। नहीं, लाइट करना है थोड़ा। लाइट करना है। हाँ, हाँ। ये तो बहुत डार्क है। व्हाइट कहाँ रखो? डार्क सा रहते। འདི་ད་ཡོད་ཌག་ཏུ་གི། व्हाइट लाइए, व्हाइट लाइए। ཏེ་སི་ཝའིཊ་དང་ཨོ་རེན་ཇི་འདི་ད་མ་རེད། མ་རེད། ཝའིཊ། ཝའིཊ་लगा दो थोड़ा। ཨོ་ད་ང་ཚོ་ནང་འདི་མཆོད་ཁང་ག་ཅི་མཆོད་བཤམས་ཡོད་ར། འདི་ནང་ལོགས་ལ་ཚོན་ཁྲ་བཏང་ཡ་བྱེད་དགོས་རེད་ཡ། ང་ཚོ་ལ་ཨོ་རེན་ཇི་བཏང་ཡ་བྱེད་དགོས་རེད། ནི་ཨོ་རེན་ཇི་ཏིས་ལའིཊ་བཟོས། ནི་ཏིས་ལའིཊ་བཏང་ཡ་ལའིཊ་བཏང་ཡ་དེ་ཏག་ཏག་ཆགས་ཡོད་ཀྱི་རེད་བསམ་གི་འདུག་ཡོད་ཡ། འོ་འདི་རེད་ད། ད་ང་ཚོ་ལའིཊ་བཟོས། འདི་གི་ནང་གང་ཚ་བཏང་ཡ་ད་འདི་གང་ཚ། འདི་གང་ཚ་བཏང་ཡ་ནང་ལོགས། Stay tuned. བཟོ་རེད། ད་འགྲིག་ས་རེད། འདི་ཧེ། इतना ही हो गया आपका। और डाले। लाइट हो गया तो। अब ऐसा ही हुआ। ཨ་ལས་ད་ཤིང་འདི་ག་ལ་ཧ་གོ་འདུག་ཤིང་དོ། बस। बस, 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 बस। बस। ད་ཤིང་ཨེ་འདྲ་དཀྲུག་བཏང་ར། ཤིང་འདི་ཁོ་ར་ཡ་བཀྱག་དོ། ཤིང་འདི་ག་ར་བྱུག་ཡ་ར། ཡ་སེ་ཀ་ལར་ཡར་འགྲོ་སི་ཏིས། अब लाइट हुआ ना थोड़ा। ད་འགྲིག་ས་རེད་ཡ། ज़्यादा लाइट डार्क था। Wood polishing है ना, अरुण? हाँ, wood polish, natural polish और paint, paint, POP। POP, जो भी करना है, हाँ। सब और? होता है। होता है। किसको बुलाना है? अरुण भाई को। अरुण भाई को। नाम, फोन नंबर बोलना इसमें। Phone number. बोलना है ना, तो कांटेक्ट कैसे करेगा तो फिर? 88949 और? 30047। अच्छा, तुम्हारा फोन नंबर क्या रुक रुक के जाता है क्या? Wow, risky. ཅིག་ཆུང་སྟོ་ར། Wow, wow. ठीक है, हाँ, ये। ད་ཡིན་ཡོད་ས་རེད། ཡིན་ཡོད་ས་རེད། ये ऊपर रखो, अभी इसको तो हाथ मार के गिरा मत देना। ད་ཡིན་ཡོད་ས་རེད་ལ། ཨ་ཁྲོ། ད་ཡིན་ཡོད་ས་རེད། ཏིས་ཇིལ་དང་ཏིས་ཇིལ་ལ། All right. ད་དེ། ང་ལས་ཀ་དེ་ཚར་སོང་། ད་ཁ་ལག་ཟ་འགྲོ་ཡ་ཡིན། དཔེ་ལེ་ཊི་ཤག खाना खाना है। आ जाओ। खाना रेडी हो गया है। खाना रेडी हो गया रे। This my protein, you know. Yes, you know. घर से। Peanut butter, peanut butter. This my one, yeah, घर से, yeah. ཁ་ལག་ཟ་ཡ་ད། ཐབ་ཚང་ནང་ལ་ཨ་འདྲ་ཞིག་བཞག་ན་དཔེ་ཡག་པོ་ཡོད་རེད། སེམས་པ་སྐྱིད་པོ་ཁ་ཁ་རེད། བླ་མ་སེམས་པ་སྐྱིད་པོ་10་20་སྐོར་ལ་ཟ། 18་མ་ཞིག་མི་འདུག་ཨ་ནི་16་ག་ཅིག་ཟེར་བ། གཉིས་ང་ཐིགས་པ་ཟ་བའི་རྒྱུ་མཚན་ཡིན། ཡིན་འགྲོ་ཇི་གོ་ས་ཟ་གི་ཤེས་བྱུང་། ཨོ་སི་ཀི་པེན་ཊར་དུ། མར་བྱུག་དགོས་ཟེར་རེད། ནིའུ་ཊི་ལའིཊ། ནིའུ་ཊི་ལའིཊ་བྱུག་འདུག་ནིའུ་ཊི་ལའིཊ་བྱུག་དགོས་ཟེར་ཏོ། ནིའུ་ཊི་ལའིཊ་མ་བྱུག་པ་བྱས་ན། ཤ་ཡིན་འགྲིག་མ་རེད། ཤ་ཡིན་འགྲིག་མ་རེད། ཨེ་གི་པེན་ཊིང་བྱུག་འདུག་ལྷ་བྲིས་སྦྱང་འགྲིག་ད། ང་ཡ། ལྷ་བྲིས་ལྷ་བྲིས་བྱས་ན་འགྲིག་ད། འདི་ལྟ་ད་མ་སུ་ཕར་འགྲོ་ད་ད་ག་འདྲ་ཆགས་ཤི། Wow. It's my color. ར། It's my color. ག་འདྲ་ཙམ་འདུག It's my color. མ་བསྡད་དང་། It's my color. It's my color. Wow. གུ་རུ་རིན་པོ་ཆེ་འཛོམས་པ་ལ། གུ་རུ་རིན་པོ་ཆེ་འཛོམས་པ་ལ། སངས་རྒྱས་ཚེ་དཔག་མེད། སྤྲོ་བདེ་ཤོད། ཨ་ནི་སྒྲོལ་མ་ལགས། སྒྲོལ་མ་དཀར་མོ་ལགས། བདེ་ཤོད། ཨ་ནི་རྗེས་ལ་ར་སྒྲོལ་མ་21་འབུལ་ཡ་ད། རྗེས་ལ་སྒྲོལ་མ་21་འབུལ་ཡ་ཡིན། Wow. འོ་ད། པེན་ཊིང་གསར་པ་ལས་ཤག་ལ། པེན་ཊིང་ལ་ད་པེན་ཊར་གསར་པ་ཞིག་ པེན་ཊར་གསར་པ་སླེབས། པེན་ཊར་གསར། ཨ་ད་ཉམས་སོ། ཏུ། एक दिन का कितना है? Only 10,000 loss. Only 10,000. Yeah, only 10,000. It's not wrong. Not, it's wrong. ལེ། དེ་གང་ས་བཏང་ཚར་ད་དེ་གང་ས། 600. ཡ་ནང་ལོགས་ལ་ཨོ་རེན་བཏང་ཡིན་པས། དེ་ནང་ལོགས་ལ་བཏང་ཞིག་ཁ་ཤས་ནས། ཅ་ལག་བཞག་དགོས་ར་ནི་ཚོང་འདྲ་ནི་བཏང་དགོས་ར། ཨ་ལ་ལ་འོང་རེད། གཙང་མ་མཐོང་དགོས་ར། དེ། རེད་རེད་རེད། Yes. My color. Orange is my color. འདི། Red and orange and ཤིང་འདི་yellow. ཤིང་འདི་དམིགས་བསལ་ལེན་པོ་ཞུ་དོ། མཆོད་བཤམས་ལ་ན་དེ་འདྲའི་དགོས། རང་། མཆོད་བཤམས་ལ་ན། མཆོད་བཤམས་ལ་ན་དེ་འདྲའི་ཡག་པོ་ཚར་དོ་ད། མཆོད་བཤམས་ཡག་པོ་ཚར། ཨ་མ་སྒྲོལ་དཀར་ལགས་ཀྱི་མཆོད་བཤམས་ལ་ན་དེ་འདྲའི་དགོས་རེད། ཨ་ཁྱེད་རྣམ་པ་ཚང་མ་ལ་མཆོད་བཤམས་བཟོས་ཚར་ན་བཟོས་ཚར་ལ་ད་ཟེར་བྱས་ཡོད་མ་ལ། བཟོས་ཚར་མེད་ན་ཨེ་འདྲ་བཟོས་གནང་། ད་དེ། དེ་ནང་ལོགས་དམིགས་བསལ་ད་དེ་ད་ག་འདྲ་ཡག་པོ་ཚར། དེ་ཆེན་པོ་དེ་ར་གུ་རུ་རིན་པོ་ཆེ་ག་ཅིག་ར། ད་དེ་ཚོ་ཤིང་དང་ཤིང་དེ་ཅིག་ང་ཚོས་བེད་ཁོ་ར་ཌཱརྐ་བཟོས་ཡོད་མ་རེད་ཡ། ལའིཊ། དེ་ལའིཊ་བཞག་རེད་ནས་ཡང་ལའིཊ་ལའིཊ་ཡོད་མ་རེད་ཡ། ཀ་ལར་དེ་ཏག་ཏག་རུ་བཞག་ཞེས་ར། ད་ད་ལྟ་དེ་བཏང་གི་འདུག་རྗེས་ལ་ང་ཚོ་གི་དེ་ནང་ལོགས་ལ་གློག་བཏང་ཡ་ཞེས་བ། གློག་ལའིན་རིང་པོ་དེ་རེད་བ། འོ་དེ་བཏང་གི་ར། ཨ་ནི་མཆོད་བཤམས་གློག་སྤར་དུས་ག་ལ་ཨ་ནི་སྐུ་ཡོད་ར། སྐུ་འདྲ་ཚང་མ། སྐུ་འདྲ་ཚང་མ་ཡག་པོ་དཔེ་མཇལ་ཆོག་ཨ་ནི་རྒྱབ་ལོགས་བེག་གྷ་རའུན་ཌི་དེ་ཨོ་རེན་ཇི་དེ་ཡིན་བྱས་ར། ཨ་ནི་ལེན་པོ་ཡོད་ཆགས་ཀྱི་འདུག་ཡ། ད་འདི་གང་ཚ་ང་ཚོ་སང་ཉིན་ཡར་སྒང་ལ་བཞག་དགོས་རེད། ད་འདི་སྐྱ་ལ་མི་མང་པོ་ཞིག་དགོས་འདུག་ཡར་བཞག་དེ་ནས་ཤེལ་སྒོ་དེ་གར། ཨ་ནི་རེ་ཌི་རེད། ཨ་ནི་ཡོད་ད་གྲོགས་ཆེན་པོ། དེ་ནས་འདི་རྗེས་ལ་ད་བི་ཌིའོ་ལབ་རོགས་ད་ཁྱོད་ཚོར། དུ་མོ་ཆེ་རུ་ཆེ་རུ་ད་ཁ་སང་ང་ཚོ་བཟོས་བཟོས་པ་རེད། བི་ཛི་ཆགས་སྡོད་དགོས་རེད། ནང་ལ་ཡོད། ལས་ཀ་བྱེད་མཁན་དང་མང་པོ་ཞིག་ནི་སབ་སི་ཀ་རེབ་མ་གནང་ན་ནང་ཚང་མ་ལ་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་ཚང་མ་ལོ་ནི། བྱང་ཆུབ་སེམས་དཔའ་ཐོན་ནས་ར། འདི་འདྲ་གཅིག་ནེམ་ད། མཛུབ་གུ་གཅིག་ནེམ་ཡས་གཅིག་པོ་རེད། ཡ་ཚང་མ་ལོ་ད་དེ་རིང་བི་ཌིའོ་དེ་ག་ལ་མཚམས་བཞག་ང་ཚོ་ལས་ཀ་དེ་མང་པོ་ལྷག་ཤག་ཡ་ཡིན་བི་ཌིའོ་སྟོན་གྱི་སྟོན་གྱི་ཁྱོད་རང་ཚོར་སྟོན་གྱི་སྟོན་གྱི་ཆུ་མ་རེད། བའི་བའི་མ། སོ་སོ་ཕེ་མི་ལི་འགྲོ་ར། ཡིན་ད། རྗེ་བཙུན་སྒྲོལ་མ་སྐྱབས། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ཐག་ཆོད་སྐྱབས། ཡག་པོ་འདུག་ལ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས།